ཨོ་ཞོགས་ཀས་སྔ་པོ་སྔ་པོ་རེད་ཤག་དཔེ་གནམ་གཤིས་སྐྱིད་པོ་འདུག་བསིལ་པོ་བྱས། མི་མང་པོ་མེད། མོ་ཊ་མང་པོ་མེད། ད་ད་ལྟ་སྨན་ཁང་ལ་འགྲོ་བསྡད་ཡོད། མ་རེད། སྨན་ཁང་འགྲོ་བསྡད་ཡོད། དེ་དུས་དཔེ་ཡག་པོ་བྱུང་སོང་། བཱས་དེ་ཚོའི་ཏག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 ་སླེབས་སོང་། ཨོ་ད་དེ་རིང་ཞོགས་ཀས་སྔ་པོ་སྔ་པོ་འགྲོ་ར། བཱས་ནང་ལ་མི་ཞེ་དྲག་མི་འདུག་བཱས་དཔེ་མགྱོགས་པ་འགྲོ་གི་འདུག་ཡང་བཱས་དེ་དེ་མ་གཏོགས་འགྲོ་གི་མི་འདུག་ཨ། ཡང་དེ་ལ་བཀག་ནས་བརྗེ་པོ་རྒྱག་དགོས་འདུག་ཞོགས་ཀས་ནས་ལ་དེ་འདྲའི་མི་དེ་ཚོ་ལས་ཀ་འགྲོ་བསྡད་ཤག་ཞོགས་ཀས་སྔ་པོ་ནས། ཨོ་ད་དེ་ང་དེ་ནས་ཕར་ཁོ་རོས་བྱས་ནས་ཕ་གི་ལ་མོ་ཊ་སྒུག་བསྡད་ཡོད་རེད། མོ་ཊ་ཡི་གེ་ན་མ་ཡོང་གི། ཕ་གི་འགྲོ་མོ་ཊ་སྒུག་དེ་ནས་ཡང་འགྲོ་རེད། ཨོ་ད་དེ་སི་ཊི་ཀར་ལ་མོ་ཊ་རིང་པོ་ཞིག་སླེབས་ཤག་འོ་འདི་ནང་འགྲོ་རེད་ད། དེ་རིང་མོ་ཊ་ཚང་མ་དུས་ཚོད་ཏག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 ་སླེབས་ཀྱི་འདུག་ང་དུས་ཚོད་ཏག་ཏག་ལ་འགྲོ་རེད་ཤག་ཨོ་ད་དེ་རིང་ཞོགས་ཀས་མོ་ཊ་དེ་ཚོ་ཏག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 ་སླེབས་སོང་། ཨ་ནི་ང་རའི་དུས་ཚོད་ཏག་ཏག་ལ་འགྲོ་ཡ་རེད་ཤག་སྨན་ཁང་ལ། མདུན་དུ་བཤད་ག་ཡིན་པ། ད་ལྟ་དྲུག་དང་སྐར་མ་40་རེད་ཤག་ད་དེ་འདི་ནས་ཡང་འགྲོ་གི་མི་འདུག་མོ་ཊ་ཡང་དེ་བཀག་སོང་། ད་དེ་མོ་ཊ་གཞན་པ་ཞིག་སྒུག་བསྡད་རེད་ཤག་ཨོ་ད་མོ་ཊ་ཡོང་གི་མི་འདུག་ད་ང་དེ་ནས་གོམ་པ་རྒྱག་ཡིན། མོ་ཊ་ཆུང་ཆུང་ཞིག་མངགས་ཡ་ཡོད་རེད། ད་དེ་མངགས་ཡ་དེ་ད་ལྟ་དེ་ལ་མི་འདུག་ཞོགས་ཀས་སྔ་པོ་ནས་སླེབས་ཀྱི་མེད་ཟེར། ད་དེ་ནས་དེ་རྗེས་ལུས་ཐེབས་འགྲོ་བྱེད་ཀྱི་འདུག་ཆུ་ཚོད་7་དང་ཕྱེད་ཀ་ཟིན་འགྲོ་འདུག་ཨ། མར་འགྲོ་མཁན་ནི་མང་ཞིག་སླེབས་ཀྱི་འདུག་ར། ཡར་འགྲོ་མཁན་སླེབས་ཀྱི་མི་འདུག་དེ་ཁུ་སིམ་མོ་རེད་ཞོགས་ཀས་ཞོགས་ཀས། འོ་ད་ཡག་པ་ཅིག་ལ་དེ་རིང་གྲང་མོ་མི་འདུག་ཨ། མོ་ཊ་མ་སླེབས་ན་གྲང་མོ་མི་འདུག་གཞན་པ་ད་ཁེ་ན་ཌ་དཔེ་གྲང་མོ་ཡོད་ར། གྲང་མོ་ཡོད་དུས་ད་གོམ་པ་དེ་འདྲའི་རྒྱག་དགོས་ཐུག་མ་རེད། དེ་རིང་ཞོགས་ཀས་གྲང་མོ་མི་འདུག་གནམ་གཤིས་བསིལ་པོ་དཔེ་སྐྱིད་པོ་རེད་ཤག་ད་ཕལ་ཆེར་ང་རའི་སླེབས་ས་དེ་ལ་སླེབས་འགྲོ་ཡོད་ས་རེད། ད་ཅི་འགྲོ་ད་ག་ཞོགས་ཀས་སྔ་པོ་གང་ཡོད་མ་བསམ་སོང་། དེ་རྒྱ་གར་ནང་བཞིན་དེ་ལ་ལམ་ཁ་ལ་ཁ་ལག་བཙོང་ཡ་འདི་སྒོ་ཕྱེ་བཞག་འདུག་ད་ཡག་སོང་། ད་ང་ཚོ་ང་རང་སླེབས་དགོས་ས་ལམ་ཁ་ཏག་ཏག་སླེབས་སོང་། ད་དེ་ནས་ཕར་སྐར་མ་10་གོམ་པ་རྒྱག་འགྲོ་དགོས་རེད། སྐར་མ་མགྱོགས་པ་འགྲོ་ན་སྐར་མ་5་ཙམ་སླེབས་ཀྱི་རེད། ད་ང་མོ་ཊ་མངགས་དགོས་ཁེལ་ས་མ་རེད། གོམ་པ་རྒྱག་འགྲོ་བཞག་གི། ཨོ་འདི་ད་ནག་ཁུང་ལ་ན་ཞིག་ཏིས་ནང་ལ་འགྲོ་འགྲོ་བྱེད་ཀྱི་འདུག་དེ་ནས་ཕར་གོམ་པ་རྒྱག་འགྲོ་དེ་རེད། རྒྱ་གར་ཡིན་ན་ནང་ལའང་མ་ལ་འགྲོ། ད་དགོང་དག་མཚན་ནང་ལ་གོམ་པ་རྒྱག་འགྲོ་ན་སེམས་ནང་ལ་འདི་ཞིག་གི་ཡོད། དངངས་སྐྲག་འདྲ་བོ་ཅིག་ཆགས་ཀྱི་རེད་བསམ་ནས། འདི་ལ་ཡང་དེ་མི་འདུག་ཏིས་སེམས་ནང་ལ་ཞེད་སྣང་འདྲ་བོ་མི་འདུག་འོ་འདི་ད་ལྟ་དེ་ནང་ལ་ལང་མ་ལང་རེད་དོ། གོམ་པ་རྒྱག་འགྲོ་དེ་ནས་ལམ་ཁ་ལ་མི་གཅིག་མི་འདུག་ད་ང་ཚོར་བ་ག་རེ་བྱུང་སོང་ལབ་ན། རྒྱ་གར་ཡིན་ན། ནང་ལང་མ་ལང་འགྲོ་འགྲོ་ད་སོ་སོ་གཅིག་པོ་བུ་མོ་གོམ་པ་རྒྱག་འགྲོ་ན་དེ་ཞིག་གི་ཡོད། དངངས་སྐྲག་འདྲ་བོ་སྐྱེ་གི་ཡོད། རྒྱ་དོ་བ་ཟིན་ཡོང་གི་རེད་འགྲོ་བསམ། ཞེད་སྣང་སྐྱེ་གི་ཡོད། འདི་ལུང་པ་ལ་ཡ་དེ་མི་འདུག་ཞིག་གི་མི་འདུག་ག་པར་འགྲོ་ན་ལམ་ཁ་དེ་ཚོ་ལ་ཉེན་རྟོག་པ་བསྡད་བསྡད་འདུག་ཉེན་རྟོག་པ་མེད་ན་མོ་ཊ་མང་པོ་བྱས། མི་དེ་ཚོ་མཚན་ལ་ལས་ཀ་བྱེད་ནས་ལོག་ཡོང་མཁན་དང་དེ་འདྲ་མང་པོ་འདུག་སྤྱིར་བཏང་མ་གཞི་དེའི་དགོང་དག་དེ་ལ་འགྲོ་ན་ཞེད་སྣང་ད་མི་འདུག་ཡིན་ན་ཡང་གཟབ་གཟབ་མ་བྱས་ན་ཡང་འདི་ལུང་པ་མི་སྨྱོན་པ་དེ་འདྲ་མང་པོ་ཡོད་ཨ། སྨྱོན་པ་དང་ནི་ནང་མེད་རྒྱུ་དེ་འདྲ་བསྡད་བསྡད་རྒྱུ་དེ་ཚོ་མཚམས་མཚམས་ཡང་ཁྱིམ་ཚང་འདྲ་ཡོད་རེད་ད། ད་ང་འགྲོ་དེ་ཡོད། འོང་ཡིན་ད་ང་མོ། ཆུ་ཚོད་7་དང་ཕྱེད་ཀ་ཏག་ཏག་སླེབས་ཚར་དགོས་རེད་ད། ད་ལྟ་7་དང་སྐར་མ་10་ཙམ་རེད་ཤག་ད་སྐར་མ་5་ཙམ་གོམ་པ་རྒྱག་ན་སླེབས་ཀྱི་རེད་པ། ཨོ། མཚམས་མཚམས་ལ་ཡ། དེ་ལུང་པ་ལ། དུས་ཚོད་དེ་སྤྲད་ཤག་དུས་ཚོད་ཏག་ཏག་འགྲོ་ན་ཆུ་ཚོད་1། ཆུ་ཚོད་ཕྱེད་ཀ་འདྲ་སྒུག་དགོས་ཁེལ་གྱི་འདུག་ད་དེ་རིང་ག་འདྲ་ཡིན་ན་ཧ་གོ་མ་སོང་། རྐང་པ་ནས་བ་གྲིབ་པ་གཉིས་ཀྱིས། དེ་བརྩིས་ན་ད་ང་ཚོ་ཚུར་ན་ཚ་ཐེབས་ཀྱི་མ་རེད་ཤག་གཉིས་བྱས་གྲིབ་པ་གཉིས་ཀྱིས། ཨོ་ཏག་ཏག་བྱུང་སོང་། སྨན་ཁང་དུས་ཚོད་ཏག་ཏག་ལ། སྐར་མ་10་གི་སྔོན་ལ་སླེབས་སོང་། ང་བསམ་ང་འདུག་རྗེས་ལུས་ཐེབས་ཀྱི་རེད་བསམ་ས། དངངས་སྐྲག་བྱས་སོང་། རྗེས་ལུས་ཐེབས་མ་སོང་། ཏག་ཏག་སླེབས་སོང་། སྨན་ཁང་དེ་རེད། ད་དེ་ནས་ཕར་འགྲོ་ན་ཚང་མ་སྨན་ཁང་རེད། ཚང་མ་སྨན་ཁང་རེད། སྨན་ཁང་སླེབས་ར། སྨན་ཁང་གི་ཁ་རས་འཁྱེར་དགོས་རེད། སོ་སོ་ཁ་རས་མར་བསྐོན་ནས་སྨན་ཁང་གི་ཁ་རས་འཁྱེར་དགོས་རེད། ཁ་རས་དེ་ཡར་ལེན་ན་ཁ་རས། སྨན་ཁང་དེ་ནས་ཕར་འགྲོ་རེད། ཁ་ཤས་དེ་ནས་ཡར་ཡར་ས་རེད། ཁ་སང་དེ་ཨི་མེལ་སླེབས་འདུག་དེ་ནས་ཡར་ཤོག་ལབ། དེ་ནས་ཡར་འཛེགས་སླེབས་འདུག་དེ་ནས་ཡིན་གྱི་རེད། སྨན་ཁང་སླེབས་འདུག་ཞུ་སྐད་མི་ཉུང་ཉུང་བྱས་ཡག་པོ་འདུག་ཨོ་ད་དེ་ཐོག་བརྩེགས་བཞི་པ་རེད་འདུག་ད་ང་ཐོག་བརྩེགས་ལྔ་པ་འགྲོ་ཡ་རེད། ཕྱི་ལོགས་གྲང་མོ་ཞེ་པོ་དང་ཕྱི་ལོགས་ལ་ནང་ལ་ཚ་བ་འདུག་ཧི་ཊར་ཞེ་པོ་བཏང་བཞག་འདུག་ཨོ་སྨན་ཁང་སླེབས་སོང་། སྨན་ཁང་ནང་ལས་ཀ་བྱེད་མཁན་ཁ་ཤས་སོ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 ་གི་བར་གྱི་ནང་ལོགས་ཀ་ལོགས་ཀ་ཡོད་ར་ཧ་གོ་མི་འདུག་ཨོ་དེ་ལེན་པ་ད་ལྟ་དེ་མི་འདུག་སི་ཊབ་མི་འདུག་དེ་ཕོམ་དེ་རྒྱང་དགོས་ཟེར་ཏེ་ཕོམ་དེ་རྒྱང་ལ་འདུག་དེ་རྒྱང་ཡིན་ས་རེད། ད་ད་ལྟ་ང་གོས་ལོག་ཚང་མ་བརྗེ་དགོས་འདུག་གོས་ལོག་ཚང་མ་བརྗེ་དགོས་འདུག་དེ་གལ་རེད་ས། ཡ། ད་ཚར་སོང་། MR ཚར་སོང་། MR སྐད་ཚོར་ཞུ་འདུག MR དེ། ཆུ་ཚོད་ཕྱེད་ཀ་འགོར་སོང་། ད་དེ་བྱས་ལ་ད་གོས་ལོག་བརྗེ་དགོས་རེད། MR བྱས་དེ་འདི་ཚོ་ཚང་མ་བྱས་བྱུང་འདུག་གོས་ལོག་དང་ཨ་མཆོག་ལྟ་ཡ་དང་ཅ་གི་ཅ་གི། ཚིག་གོ་རེད་ད་དེ་ཚོ་བཅས་གལ་ཆུང་མི་འདུག་ད་ང་ཚོ་སུ་འདྲ་ཡིན། དེ་ཕར་ཁྲིད་ས་ན་ཡོད་རེད། ཨོ་ད་ཚར་སོང་སྨན་ཁང་ལ། སྨན་ཁང་ལ་ཚར་སོང་། ད་ལག་པ་དེ་ཚོ་བཀྲུས་ཨ་ནི་འགྲོ་ཡ་ཡིན། ད་སྨན་ཁང་ལ་ཚར་སོང་། ལག་པ་ཚོ་བཀྲུས་ར་ཨ་ནི་འགྲོ་ཡ་ཡིན། ཨོ་ད་སྨན་ཁང་ལ་ཚར་ཚར། ཨོ་ད་ཚང་མ་MR བྱས་ཚར་སོང་། ཞུ་གི་ང་དབང་འགྲོ་ར་མི་ཚང་མ་ཐང་ཚེ། ཚེ་ད་ད་ཡིན། འདི་ང་དབང་ནི་ང་ལས་རོ་མི་ཚང་མ་ཐང་དེ། དེ་ཁ་ར་གྱོན་ནི་འགྲོ་རེད། སྨན་ཁང་ནང་གའུ་ཁྱེར་ར་དེ་དེ་མགོ་ལ་དེ་སྐྲ་མ་ས་ཡ་ཆེ་དེ་ཁྱེར་ར་དཔེ་གོ་ཚང་མ་དེ་ལྟོས་ཆ་དེ་ཤ། ཆུ་ཚོད་གཅིག་གཉིས་ཁྱེར་ན་འདྲ་ཆ་དེ་ཤ། ཉི་མ་གང་ཚ་ཁྱེར་ན་དེ་ག་འདྲ་ཆ་ཡ་རེད། ཨོ་ད་སྨན་ཁང་ནང་ལ་ཐུག་སོང་ཤག་ད་ང་ག་བ་ན་འགྲོ་གི་ཡིན་ཧ་མ་སོང་། ད་མིན་ཡིན་གྱི་རེད་ཧ་མ་མིན་ཤག་སྨན་ཁང་དེ་ནང་གི་དེ་རེད་ཤག་ད་ཌོག་ཊར་དང་ནར་སི་དང་བརྟག་དཔྱད་བྱེད་རྒྱུ་དང་ནི་འདི་ཚོ་རེད་ཤག་ཨོ་ད་དེ་དུས་དེ་ལེགས་པ་ལས་ཀ་བྱེད་མཁན་ཁ་ཤས་ཡར་སླེབས་ཀྱི་འདུག་ཁ་ཤས་མར་འགྲོ་གི་འདུག་ཁ་ཤས་ནད་པ་ཡར་སླེབས་ཀྱི་འདུག་ད་གང་བྱེད་མ་འཇུ་རེད་ཤག་དེ་ལ། ད་ང་འདི་ཞུ་སྐད་ནག་ཁུང་ནང་རྐྱང་སླེབས་པ་ད་འདི་ནང་ལངས་ཤག་ད་ཚང་མ་ཐང་ནས་ཁུར་པོ་རེད་ཤག་ད་སྨན་ཁང་ལས་ཀ་ཚར་སོང་། ད་ཕར་ལོག་བསྡད་ཡོད། དེ་རིང་གྲང་མོ་མི་འདུག་སྐྱིད་པོ་རེད་ཤག་གནམ་གཤིས། If you're not gonna have the conversation about what this thing is between them, which is a full-on relationship, she's not gonna say, by the way, I thought maybe she had and then he didn't. ཁྱེད་རང་འདྲ་གནམ་གཤིས་ཆོག་ཚོགས་དཔེ་ད་ད་ནི་ཞོགས་ཀས་སླེབས་དུས་གནམ་གཤིས་གྲང་མོ་ཞེ་དྲག་མི་འདུག་ད་སྐྱིད་པོ་དང་ཡང་རླུང་རྒྱག་ནས་གྲང་མོ་རོགས་ཆགས། ཁྱད་མཚར་གནམ་གཤིས། ད་ང་ཇ་ཞིག་འཐུང་ཚར་ཡིན་པ། ད་དེ་ནས་མར་འགྲོ་ཡ་ཡིན། དེ་ནས་མར་འགྲོ་ནང་ལ། ཨོ་སབ་ཇི་འདྲ་བོ་དེ་ཉོས་ཁྱེར་འགྲོ་ཡ་ཡིན། ཨོ་ད་དེ་ལ་ངལ་གསོ་རྒྱག་དེ་བྱེད་བདེན་པ་ཉི་མ་སྐྱིད་པོ་ཞེ་པོ་ཆགས་ཤག་ད་ལྟ་ཕ་གི་ལ་སྤུ་གུ་གསུམ་ཞིག་ཐུག་སོང་། ཁོང་ཚོ་གིས་ང་ལ་ག་རེ་འགྲེལ་བཤད་རྒྱག་འདུག་ལབ་ན། ཁོང་ཚོ་གིས་ད་ལྟ་སྤུ་གུ་དྭ་ཕྲུག་དེ་ཚོ་གིས་ལྟ་གི་ཡོད་ལབ་ས། འོ་འདིའི་ཆེད་དུ་ནི་ང་ནང་དུ་སྐད་ཆ་འདྲ་བོ་བཤད་དེ་བསྡད་ཡིན་པ། ང་ཡི་ལ་ཡིན་པ། ང་ཡི་དྭ་ཕྲུག་དང་གཅིག་པ་ཡིན། ཚང་མ་བོད་ལ་ཡོད་ནི་ས་ཐག་རིང་པོ་བྱས་ནས་དེ་ལེན་རྒྱུ་ཡིན་ལབ་ནས་ཁོ་རང་ཚོ་ལ་སྐད་ཆ་དེ་བཤད་ཡིན་པ། ཁོ་རང་ཚོ་དཔེ་དགའ་བོ་བྱུང་སོང་། ཨོ་ད་ལྟ་དེ་ལམ་ཁ་དེ་ཁེ་ན་ཌ་གི་ད་ལྟ་ཨེག་ཛི་བི་ཤན་ཡོད་འབྲས་ལྡན་ཁ་ལ་རེད་དོ། དེ་ན་ཅིག་འཛུལ་འགྲོ་ཡི་བསམ་སི་ད་ཨ་ནི་ཡང་ཡོད་ཤ་ཡིན་མ་འཐེན་ཤ་ཡིན་པ། ཨོ་ཐུག་པ་དཔེ་དགའ་བོ་ཡོད་ར། ང་ཐུག་པ་ད་རེས། ཨོ་ད་ད་ལྟ་དེ་ཚོང་ཁང་ཞིག་ནང་སླེབས་ཡིན་པ། ཅ་ལག་དེ་ཁ་ཤས་ཤིག་ཉོ་ཡ་ཡོད་དེ་ཉོ་ཚར་ཡིན། ད་མ་འཐེན་ཨ། ད་ནང་ལོགས་ཚ་བ་ཞེ་པོ་འདུག་བྱིའུ་དཔེ་མང་པོ་འདུག་ད་བྱིའུ་དེ་ཚོ་བྱིའུ་ཟ་ཡ་ཆེད་དུ་ག་རེ་ཟ་དེ་ན་ཅིག་ཟ་དེ་ཤི་དེ། ཨོ་བོད་ལ་འདི་ཡ་ང་ཚོ་ཕ་ཡུལ་ལ་རྡོ་སེང་གེ་ལབ་ཡ་ཞིག་རེད། རྡོ་སེང་གེ་ལབ་ཟེར་དེ། གངས་རྩེ་ལ་རྡོ་སེང་གེ་ལབ་ཡ་ཞིག་རེད། ད་རྡོ་སེང་གེ་དེ་སླེབས་སོང་། སྙིང་རྗེ་ཤ་ཚ་བ་གཉིས་བཞག་བཞག་དེ། ཨོ་ད་ང་སྨན་ཁང་འགྲོ་དགོས་ར། ལྕགས་པ་ལི་བྱེད་དགོས་འདུག་ཕལ་ཆེར་འདི་ཡག་ཡོད་ས་རེད། དེ་ལམ་སང་འཕྲོ་བརླག་འགྲོ་གི་འདུག་ལྕགས་པ་ལི་དེ་ལམ་སང་འཕྲོ་བརླག་འགྲོ་གི་འདུག་ཨུ་ཚུགས་གས་ཤག་ར། དེ་ཡག་ས་རེད་བསམ་གི་འདུག་དེ་ཆུ་ནང་ལ་གས་འདུག་ཨུ་ཚུགས་གས་ཤག་དེ་ཡག་གི་འདུག་ཨོ་ད་ང་གི་ཚོད་མ་དེ་ཚོ་ཉོ་ཚར་ཡིན། ཚོད་མ་ཉོ་ཁྱེར་ནས་ནི། འགྲོ་དེ་རེད། ད་དེ། ཁོ་རང་འདྲ་ལ་བྱིའུ་འདི་འདྲ་ཕེབས་པའི་ཞག་ལ་ཁོ་རང་ཟ་སྤྲད་དེ་ད། ཤ་ཚ། མི་ཡག་པོ་དེ་འདྲ་ས་ལ་སེམས་ཅན་ཁོ་མི་འདུག་ག་དེ་མི་སྐྱོ་བོ་ས་ལ་སེམས་ཅན་ཁོ་ནས་སེམས་ཅན་གི་མི་སྐྱོ་བོ་དེ་གི་སེམས་ཅན་ལ་ཁ་ལག་སྤྲད་དེ་ཤག་ཤ་ཚ། ཨོ་དེ་གླིང་རླུང་རྒྱག་ནས་སྐྲ་ཚང་མ་གདོང་པ་ལ་གས་དེ་ཤག་ད་ཡང་བྷ་སི་དེ་དགོས་དེ་རེད། ད་དེ་རིང་བྷ་སི་དེ་བརྗེ་པོ་མང་བ་ཞིག་རྒྱག་སོང་། ཅ་ལག་མང་པོ་ཁྱེར་ཡ་མ་ཚུགས་གོམ་པ་རྒྱག་འགྲོ་ཡ་རེད་ཤག་དེ་ཉལ་ཁྲི་ཉལ་ཁྲི་ཁྱེར་ནས་འགྲོ་དེ་ཤག་དེ་ཆར་པ་དེ་ནས་མང་པོ་ཆགས་ཤག་མ་ཆོག་ཆོག་དེ་འདྲའི་མང་པོ་ཆགས་ཤག་མ། ད་ཁེ་ན་ཌ་ལ་དེ་འདྲའི་གྲང་མོ་ཡོད་རེད་དེ། ཆུ་བླུགས་ས་ཁོ་རང་མ་རེད། དེ་ལས་ཆུ་ཚང་མ་བླུགས་ནས་དེ་འདྲའི་ཆར་པ་ཞེ་ན་ཚ་བོ་ཆགས་ཤག